ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས་དང་། ཨ་ནི་ངེད་ཀྱི་བརྙན་ཐུང་གཟིགས་ག་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཞུ་ཡས་ཡིན། ཨ་ནི་དེ་རིང་གི་བརྙན་ཐུང་འདི་ཨ་ནི་དམིགས་བསལ་གྱི་ཛ་དྲག་དང་དམིགས་བསལ་གལ་ཆེན་པོ་ཅིག་ཆགས་བསྡད་ཤག་ར། ཨ་ནི་དེ་ཡང་ག་རེ་ཡིན་ལབ་ན། ཨ་ནི་མཚོ་པདྨ། ད་ལྟ་མཚོ་པདྨ་ལ་ཡིན་པའི་ཨ་ནི་བཟའ་ཚང་ཅིག་འདུག་ར། ཅོ་ལགས་ཅིག་དང་ཅ་ལགས་ཅིག་འདུག་ཨ་ནི་ཁོ་རང་གཉིས་ལ་ཨ་ནི་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་བསྡད་ཤག་ར། ཨ་ནི་དེ་རིང་བྱས་ཙང་འོ་གི་དེ་རིང་གི་བརྙན་ཐུང་འདི་འོ་དུ་བཟོས་ཡིན། ཨ་ནི་དེ་ཡང་ངེད་ཀྱི་རོགས་པ། ཨ་ནི་ངེད་ཀྱི་གྲོགས་པོ་ངོ་ཤེས་པ་དང་རོགས་པ་ངོ་ཤེས་པ་དེ་འདྲ་ཡིས་ཨ་ནི་ང་ལ་བརྙན་ཐུང་འདི་བཟོ་རོགས་བྱེད་དང་ལབ་སོང་། ཁོ་རང་གཉིས་དཔེ་མི་སྲིད་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་བསྡད་ཤག་ལབ་ནས་ཞུས་སོང་ར། ཨ་ནི་ཁྱེད་རང་ཚོ་ཨ་ནི་སྐུ་མཁྱེན་སྐུ་མཁྱེན་ར་མུ་མཐུད་ནས་གཟིགས་རོགས་གནང་ར། བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གནང་། དཀྱིལ་མ་ལ་ང་ཚོས་སི་ཀིབ་བྱེད་ཀྱི་འདུག་སི་ཀིབ་བྱས་དེ་འདྲ་མ་གནང་གནང་ར། མུ་མཐུད་ནས་གཟིགས་རོགས་གནང་། མཇུག་སྡོམ་བར་དུ་གཟིགས་རོགས་གནང་ལབ་ནས་ཞུ་ཡས་ཡིན། ཨ་ནི་འདི་ཡང་ག་རེ་ཞུ་ན། ཨ་ནི་ཨ་ཅག་ལགས་དང་ཁོང་གཉིས་ཨ་ནི་ད་ཚོང་རྒྱག་ག་འགྲོ་འདུག་ཚོང་རྒྱག་གི་ཡོད་ས་རེད་བ། ཨ་ནི་ཚོང་ཆུང་ཆུང་བྱས། སོ་སོ་གི་ནང་མི་ཡོད་ར། ཁོ་རང་གཉིས་དང་ཨ་ནི་སྤུ་གུ་ཡོད་ས་རེད། སྤུ་གུ་གཉིས་རེ་གསུམ་ཡོད་ས་རེད་ར། ཁོ་རང་ཚོ་གི་ད་ནང་མི་འདི་ཨ་ནི་ད་ལབ་དགོས་རེད་ད། མི་ཚེ་སྐྱེལ་ཆེད་དུ་ར། ཨ་ནི་ཁོང་ཚོ་ཚོང་ཆུང་ཆུང་འདྲ་འདྲ་རྒྱག་གི་ཡོད་ས་རེད་ད། ཨ་ནི་ཆེད་དུ་ཨ་ནི་ཁོང་ཚོ་གི་ད་བུ་ལོན་ལ་ལ་རམ་ནས་བུ་ལོན་གཡར། བུ་ལོན་གཡར་ནས་ཨ་ནི་ཨ་ཅག་ལགས་དེ་ཁོ་རང་ག་ན་ན་བཱས་ནང་ཕེབས་པའི་སྐབས་ལ་ར། སྤྱི་སྤྱོད་རླངས་འཁོར་ནང་ཕེབས་པའི་སྐབས་ལ་ཨ་ནི་སྤུ་གུ་ངུ་གི་ཡོད་ས་ར། ཨ་ནི་སྤུ་གུ་ངུ་དུས་འོ་དུས་ཨ་ནི་འོ་མ་སྤྲད་དུས་འོ་དུས་འོ་མ་སྤྲད་བྱེད་དུས་ཨ་ནི་རྒྱ་གར་ཅིག་འགྲམ་ལ་དེ་ག་ལ་དེ་ག་ལ་བསྡད་ཡིན་ས་རེད། ཨ་ནི་རྒྱ་གར་དེ་ཨ་ནི་ཨ་ཅག་གིས་མོ་རང་ཕར་སྐྱོད་ད་ལ་དེ་ཁོ་ད་རང་བསྡད་ཀྱི་ཡིན་ལ་ད་རང་བསྡད་ཤག་ཨ་ནི་འདུག་བྱས་ནས་འོ་མ་སྤྲད་སྤྲད། ཨ་ནི་ཨ་ཅག་གིས་སྙིང་རྗེ་པ་ཀུ་ནང་ལོགས་ལ་ང་ཚོ་གི་ད་པར་སི་ལ་པེ་ཀུ་རེད་ར། པེ་ཀུ་ནང་ལ་དངུལ་འབུམ་15ཅིག་ཡོད་ས་རེད་ར། ཨ་ནི་ཨ་ཅག་འོ་མ་སྤུ་གུ་འོ་མ་སྤྲད། མོ་རང་གཉིད་ཤོར་ཏེ། ཨ་ནི་གཉིད་ཤོར་དུས་འོ་དེ་བེག་མ་པེ་ཀུ་དེ་མར་འཛག་ནས་ཨ་ནི་རྒྱ་གར་གྱི་རྐུ་མ་རྒྱག་ཡིན་ཟེར་བ། འབུམ་15དེ་འོ་འདུག་བྱས་ནས་མོ་རང་ལག་པ་ནས་འདུག་བྱས་ནས་བརླག་ཤག་ར། ད་དེ་ནས་ཨ་ནི་འབུམ་15ནས་འབུམ་8དེ་རེད་བ། ཨ་ནི་མི་འདྲ་མི་ལ་ལ་འདྲ་མི་ནས་ཨ་ནི་དངུལ་གཡར་རྒྱུ་རེད་ཤག་ར། ཨ་ནི་འབུམ་7འདི་ཁོ་རང་ཚོ་རང་ག་ཅིག་རེད་ཤག་ར། འབུམ་7འདི་ཚོང་རྒྱག་ཡ་ཆེད་དུ་རེད་བ། ད་འབུམ་8དེ་རྗེས་ལ་ཨ་ནི་ཕྱིས་སུ་ཨ་ནི་ཁོ་རང་ཚོ་གིས་ད་ཐབས་ཤེས་བྱས་ནས་ཨ་ནི་འབུམ་8དེ་མི་འདྲ་མི་ད་ག་ལབ་དགོས་རེད། ཌོ་ནེ་ཤིན་ར་ཞལ་འདེབས་རག་ནས་ཨ་ནི་ཁོང་ཚོ་གིས་སློག་ཐུབ་ཤག་ར། ད་ཡིན་ན་ཡང་འབུམ་7ད་ཁོ་རང་ཚོ་ཡོད་མ་ར། ད་ཡང་བསྐྱར་ཕྱིས་སུ་ཨ་ནི་ཚོང་རྒྱག་ཡ་དང་ལས་ཀ་གསར་པ་བྱེད་དགོས་འདུག་པེ་ཤ་དགོས་ར། དངུལ་དགོས་ར། ད་འདི་མེད་པའི་སྐབས་ལ་ཨ་ནི་ཁོང་ཚོ་དཀའ་ངལ་ཡང་དཀའ་ངལ་འཕྲད་ནས་རང་ཡང་བུ་ལོན་གཡར་དགོས་ཁེལ་ཤག་བུ་ལོན་འདུག་སེ་འདུག་སེ་ནི་ཨ་ནི་ལོག་ཌའུན་བར་ལ་ཨ་ནི་ང་ཚོ་གི་བར་ཆད་ཡོང་ར། ཁོ་རང་ཚོ་ལ་ཨ་ནི་ག་ལབ་དགོས་རེད། ཚོང་རྒྱག་ཡ་མ་ཡོང་བྱས་ཨ་ནི་བུ་ལོན་སྒང་ལ་བུ་ལོན་བསགས་ནས་ཨ་ནི་ག་ལབ་དགོས་རེད། དེ་འདྲའི་དཀའ་ངལ་ཆེན་པོ་ཅིག་འཕྲད། དེའི་སྒང་ལ་ཨ་ཅག་མོ་རང་སྙིང་རྗེ་ནད་པ་རེད་ཤག་ར། ནད་པ་བྱས་ཨ་ནི་སྤུ་གུ་ལྟ་དགོས་འདུག་ར། ཨ་ནི་ཅོ་ཅོ་ཁོ་རང་སྙིང་རྗེ་ཡ་མ་འདུག་བྱས་ནས་ད་ལྟ་བྱས་བསྡད་ཤག་ར། དཀའ་ངལ་འཕྲད་བསྡད་ཤག་ར། ཨ་ནི་ཁོ་རང་ཚོ་གི་ད་ལྟ་ག་ལབ་དགོས་རེད། ཐ་ན་ཡང་ཁོ་རང་ཚོ་གི་ཟ་ཡ་ཡོད་ར། ཟ་ཡ་ཉི་མ་ཉི་མ་ཟ་ཡ་ཁ་ལག་ཟ་ཡ་དེ་ལ་དཀའ་ངལ་འཕྲད་དང་། ཁང་གླ་ལ་ཁང་བདག་ལ་ཁང་གླ་ལོ་ཁང་གླ་སྤྲད་ཡ་དེ་ལ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཤག་ར། ད་བུ་ལོན་སྤྲད་ཡ་མེད་ནས་དུས་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཤག་ར། ཕྱི་ལོགས་འགྲོ་བ་ཡིན་ན་བུ་ལོན་ཡོད་རེད་བསམ་ནས་སེམས་ནང་སྐྱིད་པོ་མེད་རྒྱུ་ཡོད་ར། སེམས་ནང་དངངས་སྐྲག་དང་སྐྱིད་པོ་མེད་རྒྱུ། ཨ་འདི་བྱས་ནས་ཡོང་ཡ་དང་། ཨ་ཅག་འགྲོ་བ་ཡིན་ན་དགོང་དག་གཉིད་མ་ཤོར་རེད། དེ་འདྲའི་ད་གཉིད་སྨན་ཟ་དགོས་ཡ་འགྲོ་བ་དང་། ཅོ་ཅོ་ཁོ་རང་ཡང་ཚ་ཨ་འདི་ག་ལབ་དཀའ་ངལ་ཤུགས་ཆེན་པོ་འཕྲད། དྲན་པ་རོ་འཐོར་ཨ་འདི་ར་ཆགས་ཀྱི་ཡོད་ཟེར། ད་ཁོ་རང་ཚོ་ཐ་ན་མི་འདི་ནི་ང་རང་ཤི་རྒྱག་གི་ཡིན་ལབ་དུས་ར། ཁོང་ཚོ་བུ་ལོན་ཆེན་པོ་ཡོད་ར། སྙིང་རྗེ་འབུམ་12་13་བུ་ལོན་ཤུགས་ཆེན་པོ་ཡོད་དུས་ཨ་ནི་རང་ཤི་རྒྱག་གི་ཡིན་ལབ། ནང་མི་གང་ཚ་རང་ཤི་རྒྱག་གི་དེ་འདྲས་ཀྱི་ཨ་ནི་ག་ལབ་དགོས་རེད། སྐད་ཆ་དེ་འདྲས་ཚབས་ཆེན་པོ་དེ་འདྲས་སླེབས་འདུག་ར། ཨ་ནི་འོ་དུ་བྱས་ནས་ང་ལ་བརྙན་ཐུང་བཟོ་རོགས་བྱེད་ད་ལབ་ནས་ཁོང་ཚོས་ཀྱི་རི་ཀུ་ཨེ་སི་ཊི་རེ་བ་རྒྱག་གི་འདུག་ར། བྱས་ཙང་བརྙན་ཐུང་དེ་རིང་འདི་ངས་འདུག་བཟོ་གི་ཡོད། ཨ་ནི་ཚང་མ་སྐུ་མཁྱེན་ར། མུ་མཐུད་ནས་ཡིན་གཅིག་མིན་གཅིག་གཟིགས་རོགས་གནང་རོགས། ཨ་ནི་གང་མང་མང་ཤེར་གང་མང་མང་གནང་རོགས་གནང་རོགས། ང་ཚོས་ཤེར་གང་མང་མང་གནང་བ་ཡིན་ན་ཨ་ནི་མི་རོགས་པ་བྱེད་ཐུབ་མཁན་ཅིག་རོགས་པ་བྱེད་ཐུབ་རོགས་ར། ཚང་མས་ཀྱིས་རོགས་པ་བྱེད་ཐུབ་མ་རེད། ལོག་ཌའུན་གྱི་ཚང་མ་དཀའ་ངལ་འཕྲད་བསྡད་ཡོད་རེད། བྱས་ཙང་རོགས་པ་བྱེད་ཐུབ་མཁན་ཅིག་རོགས་པ་བྱེད་ཐུབ་རེད། བྱས་ཙང་ཡིན་གཅིག་མིན་གཅིག་ཤེར་གང་མང་མང་གནང་རོགས་གནང་རོགས། བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་ད་ལྟ་གཤམ་ལ་ཨ་ནི་ཨ་ཅག་རང་གི་ཨ་ཅག་དང་ཅོ་ཅོ་ཁོ་རང་གི་ག་རེ་བཤད་འདུག་སྙིང་ཉེ་པོ་དེ་བརྙན་ཐུང་འདི་མར་བཞག་ཡོད། ཨ་ནི་ཚང་མ་གཟིགས་རོགས་གནང་ལབ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་པེ་ཤ་བརླག་ཡ་དེ་ངའི་ལག་པ་ནས་བརླག་རེད། ཨ་ནི་པེ་ཤ་འདི་ག་འདྲ་སེ་བརླག་རེད་ལབ་ན། ང་འདི་དགོང་ལ་ག་སོང་། འདི་ཉིན་མོ་དགོང་དག་ནང་ནས་ཡོང་། དགོང་དག་ནའིཊ་གི་བཱས་ནང་ལ་འཛུལ་ཡིན། བུ་མོ་འདི་དུས་ཚོད་འདི་བུ་མོ་འདི་ལོ་8། ཟླ་བ་8་9ཅིག་ཡིན། ཨ་ནི་བཱས་ནང་འགྲོ། པེ་ཤ་ཚང་མ་ངའི་ལག་པ་ལ་ཡོད་ལ། ཨ་ནི་འདི་བཱས་ནང་འགྲོ་ནས། ཨ་ནི་ངའི་རྩ་ལ་རྒྱ་གར་ཅིག་བསྡད་ཡོད་རེད། ཨ་ནི་ངའི་བུ་མོ་ཆུང་ཆུང་དེ་ཡག་པོ་བི་ནས་བསྡད་བསྡད་ཀྱི་མི་འདུག་མཚན་ལ་ཉིན་ཉིན་འདི་འདྲ་ཕར་འདི་བྱས། ཨེ་འདྲ་བྱས། ཨ་ནི་ངས་དེ་ང་རང་ཡར་ལངས་ནས་སྤུ་གུ་ཡོད་འདྲ་ཨོ་ལོ་ལོ་ལ་སྒུག་དེ་བཞིན་པོ་སོ་སོ་བེག་གི་དོ་སྣང་མ་བྱེད། བེག་གི་མར་སིཊ་གི་བར་ལ་རི་ཡིན་ས་རེད། ཨ་ནི་ངས་དོ་སྣང་མ་བྱེད། ཨ་ནི་དགའ་རོགས་ནས་མོ་ངས་འོ་མ་སྤྲད་བསྡད་འདུག་བ་ལ། ཨ་ནི་མོ་རང་འོ་མ་བཏུང་ནས་ཁ་བཙུམ་བསྡད། ཨ་ནི་ང་ཡང་དེའི་མཉམ་དུ་གཉིད་ཤོར། ཨ་ནི་དགའ་རོགས་ནས་གཉིད་ཤོར་བེག་ཁོ་རང་གཉིད་ཤོར་ནས་ལངས་ཐུབ་མ་སོང་། གང་ཞིག་རྒྱ་གར་དེ་གི་ག་ཟི་མི་ལོ་ལྟོ་རེད་ན་གང་ཞིག་ད་དུང་ངས་རྒྱ་གར་དེ་གི་ལ་ཡིན། བེ་ཡ་ཁྱོད་རང་དེ་སིཊ་དེ་དེ་ཕི་གེ་མི་གསུམ་སིཊ་བསྡད་ས་ཞིག་འདུག་དེ་བསྡད་རོགས་བྱེད་ལ། ང་དེ་སྤུ་གུ་ཐུབ་ཀྱི་མི་འདུག་ལབ་དུས་ཁོ་གིས་ངའི་རྩར་རང་བསྡད་ཀྱི་ཡིན་ཟེར་ལབ། འདི་ལབ་སོང་ཁོ་རང་གིས། དེ་ནས་ཡར་ལངས་མི་འདུག་ཨ་ནི་ང་ངུ་ཞུ་ཕྱིན། ཨ་ནི་ཀོན་ཌག་ཊར་དེ་རྒྱ་གར་དེ་ལ་བྷས་ཌྲའི་ཝར་དེ་ལ་ལབ་ཡིན་ལ། ཨ་ནི་ངེད་ཀྱི་བ་བུ་དེ་ཚང་མ་བརླག་འདུག་ལབ་ཡིན། ཨ་ནི་སྐད་རྒྱབ་བྱས་ཡིན་ནི། ནས་ཁྲིད་ཡིན་ང་ཚོ་དེ་ཀོན་ཌག་ཊར་དེ་ལ། འདི་ཉིད་ནས་རྒྱ་གར་མར་བབས་སོང་ཡོད་ལ་ནི་ཁོ་རང་བྲིས་འདུག་ག་ལ། ཡར་འཛེག་མཁན་མི་མང་པོ་ཡོད་རེད། མར་བབས་མཁན་མི་མང་པོ་ཡོད་རེད། ངས་དེ་དོ་སྣང་སྤྲད་མེད། ཁོ་རང་ངས་འདྲ་ལབ་སོང་། ཨ་ནི་ང་ངུ་དེ་ནས་ཡར་མར་བྱས་ནས་ཨ་ནི་ང་རང་བཞིན་གྱིས་ཕར་ནང་ལོག་ཕྱིན། ཨ་ནི་ཁོས་ཀྱི་ཕོན་སླེབས་འདུག་མང་པོ། ཕོན་མང་པོ་སླེབས་འདུག་ཨ་ནི་ཕོན་སླེབས་ནས་ལབ་ཐུབ་མ་སོང་། ང་རང་རྒྱལ་པོ་ཨ་ཅག་ལ་ཁོ་རང་མར་སླེབས་ཐུབ་ནས་ལབ་རེད། ང་ལ་དུང་ཕུ་གུ་གཡུག་འོ་འདྲ་བྱས། ནི་པེ་ཤན་ནས་དེ་འདྲ་བྱས་ནས་ང་རང་ལག་པ་འདི་བརླག་སོང་། དངོས་གནས་དྲང་གནས་ཁོ་རང་ཡིན། ང་ནི་འདི་འདྲའི་རྩ་བ་ཉིད་ནས་རྫུན་མ་ལབ་ཁོ་རང་ཤེས་ཀྱི་མེད། ད་ལྟ་ཡིན་ནའི་ནང་དཀའ་ངལ་འཕྲད་བསྡད་ཡོད་ལ། ང་ནི་དངོས་གནས་ཁོ་རང་བདེན་པ་བདེན་ཉག་ཡིན། ང་ཚོ་ནང་མི་ལ་རོགས་པ་བྱེད་ན་རེད། དཔེ་མ་སྲིད་བཀའ་དྲིན་ཆེན་པོ་ཡིན་ས་རེད། གང་མང་མང་ཅིག་ང་ཚོར་རོགས་པ་བྱེད་རོགས་གནང་། བུད་མེད་ཀྱི་བུ་ལོན་གྱི་པུ་ར། བུད་མེད་ཀྱི་བུ་ལོན་མང་དྲགས་ནས་འགྲོ་ཐུབ་ཀྱི་མི་འདུག་ལ། འདི་ནི་ནད་པ་ང་རང་ཡིན་ན་གི་འདུག་ད་དུང་ཟས་ལ་གཉིད་ཁུག་མི་འདུག་ལ། རྒྱ་གར་གྱི་མི་གཉིད་མེད་དེ་འདྲ་ཟ་ནས་གཉིད་ཁུག་མི་འདུག་ད་དུང་ནི་ང་རང་གཟུགས་པོ་པུ་ར་ན་དེ་འདྲ་བྱེད་ཀྱི་འདུག་ལ། ང་ཚོ་གང་མང་མང་ཅིག་བྱེད་རོགས་བྱེད། ད་ད་ལོ་ཚོང་ལས་ཡ་མེད། དཀའ་ངལ་དེ་འདྲ་ཞིག་འཕྲད་ནས་ནང་ལ་དེ་འདྲ་ཞིག་བསྡད་བཞག་ཡོད་ལ། ང་རང་དཔེ་མ་སྲིད་ང་དཀའ་ངལ་ཆེན་པོ་ཡིན། ལགས་སོ། ནི་པེ་ཤ་ལགས་ནི་དེ་ནས་ལགས་རེད་ལ། དེ་ནས་དེ་ནས་ཧ་རི་ཡ་ན་ས་ཁ་ཆོལ་གསུམ་གྱི་དེ་རྒྱ་གར་ཁོ་ཚོ་གི་རོགས་པ་བྱས་ནས་དེ་ནས་དེ་བུ་ལོན་དེ་ནས་དེ་ཁ་བར་ཆགས། དེ་ནས་ཧོམ་ཁེ་ཁ་ར་ཆགས། དེ་ཕར་སྤྲད་ཡིན་ལ། དེ་ནས་བུ་ལོན་སྤྲད་དེ་ང་རང་དེ་ནས་ཧ་རི་ཡ་ན་ས་ཁ་ཆོལ་གསུམ་སྤྲད་དེ་དེ་ནས་དེ་ང་རང་དེ་དཀོན་མཆོག་གསུམ་པེ་ཤ་ལ་ད་སྐྱེ་མེད་ལག་པ་འདི་ལས་ལ་དེ་ག་ལ་དེ་སོང་ལ། དེ་ནས་ཧ་རི་ཡ་ན་ས་ཁ་ཆོལ་གསུམ་གྱི་དེ་ནས་རོགས་པ་བྱས་ནས་དཀོན་མཆོག་གསུམ་ང་རང་འབུམ་བརྒྱད་ཆགས་སོང་ལ། འབུམ་བརྒྱད་ཆགས་ནས་ང་རང་མི་མང་ལ་པུ་ར་སྤྲད་ཡིན་ལ། བུ་ལོན་སྤྲད་ས་པུ་ར་སྤྲད། དེ་ནས་80,000་ལྷག་ཅིག་བརྒྱབ་རྗེས་ཧ་རི་ཡ་ན་ས་ཁ་ཆོལ་ཁ་ལོག་ཡིན་ལ། སྐྱེ་དམན་དང་ཨ་མ་ཁོ་རང་ཚོ་གི་འཁྲུག་པ་ཞིག་རྒྱག་སོང་ལ། སོ་སོ་པེ་ཤ་ཞལ་འདེབས་ད་ངས་ག་ཡང་མ་རེད། འགྲིག་འགྲོ་གི་རེད། འགྲིག་རོགས་ལྷག་མ་ཁོ་ཚོང་བྱ་བ་ལམ་འགྲོ་འགྲོ་གི་རེད་བསམ། ད་མི་ངོ་ཤེས་པ་དེ་ཚོ་བུ་ལོན་གཡར་ཡིན་ལ། འབུམ་60་ཡར་དེ་གི་ཚོང་ནས་མར་ཐེབས་སོང་ལ། ད་ཇུ་མོ་ལ་ལ་འབུམ་གཉིས་ཤིག་འབུམ་60་ཡར་དེ་གི་ཐེབས་སོང་ལ། དེ་ནས་སྒོ་དང་མ་ལ་ཅིག་ཡར་བསྐྱར་དུ་དེ་ནང་འཁྲུག་པ་དང་འདྲ་མ་འདྲ་སྐྱེ་དམན་ཡིན་ན་ཁ་ཡི་ཁྲ་རུ་ཁྲ་རུ་མང་པོ་ཆུ་ད་ང་རང་ནོར་འཁྲུལ་བཞག་གི་རེད། རྩ་ནས་མི་ཆགས་སོང་ལ། དེ་ནས་དེ་ལ་མ་འདུག་ལ། དེ་ནས་བསྡད་སོང་། དཀའ་ངལ་དེ་འདྲ་ཐེབས་སོང་ལ། དེ་ནས་ཧ་རེ་ནས་བསྟན་འཛིན་ཡོན་ཀུན་ལགས་ཀྱིས་ང་ལ་ཏོག་ཙམ་རོགས་པ་གནང་སོང་། དཀོན་མཆོག་གསུམ་དཔེ་བཀའ་དྲིན་ཆེན་པོ་ཡིན། ཁོ་རང་གིས་ནི་བུ་ལོན་ཕྱེད་ཀ་གསོག་སོང་ལ། བུ་ལོན་སྤྲད་ནས་དེ་ནས་ཕྱིན་ད་ཨ་ད་བུ་ལོན་ཕྱེད་ཀ་ཕྱེད་ཀ་གི་ཕྱེད་ཀ་ལྷག་རེད་དེ་ཡོད་ལ། དེ་བུ་ལོན་སེལ་མ་ཐུབ། ད་ང་རང་དེ་ནས་དེ་བསྡད་ཡིན། བུ་ལོན་སེལ་བའི་ང་དེ་ནས་ཁོ་མིག་པ་ལ་དོན་མ་ཡིན། ད་དཀའ་བོ་ཉེ་བོ་དེ་ཚོ་རོགས་པ་ད་ཚིག་རོགས་པ་དེ་འདྲ་མ་བྱེད་བཟོ་རོགས་བྱེད། དེ་འགྲོ་གི་རེད། ཁོ་ལ་འགྲོ་གི་དེ་འདྲ་སེམས་བསམ་སོང་ལ། དང་པོ་ད་ང་བསམ་ད་འོང་ས་མ་རེད་བསམ། ད་ངས་ཀྱི་བུ་ར་བར་ནང་བར་དེ་ཆེ་བོ་སོང་། ད་མི་གི་ལབ་རྒྱ་མང་པོ་བརྒྱབ་སོང་ལ། དཀོན་མཆོག་གསུམ་དེ་འདྲ་མ་བྱེད། ཚིག་ཐོག་གི་ཁྱོད་སྐུ་མཁྱེན་དེ་འདྲ་མ་བྱེད། ཆོས་པ་རེད། ཆོས་བྱེད་མཁན་མི་ཞིག་དེ་འདྲ་མ་བྱེད། དེ་ང་དེ་འདྲ་དེ་འདྲ་བསྡད་ཡིན་ལ། རྫུན་མ་རྒྱུན་ནས་མེད་ལ། བླ་མ་དཀོན་མཆོག་ཁོ་རང་ཡིན། ང་རང་ཐུ་མི་ཅིག་ཡིན་ན་བླ་མ་དཀོན་མཆོག་ལས་ཀ་བྱེད་ཀྱི་ཡོད། དགུན་ཁ་ཡིན་ན་རེད། དབྱར་ཁ་ཡིན་ན་ཕུ་ར་ཁྲ་མོ་ར་བྱེད་ཀྱི་ཡོད། ཕུ་ར་ཁྲ་མོ་ར་བྱེད་ཀྱི་ཡོད། ཞིམ་ལ་མི་ཐུ་མི་དེ་ཚོ་དྲི་རོགས་བྱེད་ལ། ང་རྫུན་མ་རྒྱུན་ནས་བཤད་ཀྱི་མེད། མི་ལ་བཤད་ན་ལྷ་ལ་བཤད་འདུག་ལ། རང་ལ་དེ་ཡིན། ང་ལ་རོགས་པ་གང་མང་པོ་གནང་རོགས་གནང་། ཚེ་རིང་སྟོབས་རྒྱལ་ཁོ་རང་གི་པ་ཕ་དེ་སྐབས་སུ་ལ་ང་ཚོ་འཆམ་པོ་ཡོད། འོ་དེ་ཞིག་ལ་ཡིན། ཨ་ནི་ཁྱེད་ཚོ་རོགས་པ་བྱེད་མཁན་གང་དྲག་དྲག་བྱེད་རོགས་གནང་། ཁོ་ཚོ་དངོས་གནས་དྲང་གནས་ཀྱི་སྐྱོ་བོ་ཡིན་ཐག་ཆོད་རེད། ཨ་ནི་ཨ་ཅག་མོ་རང་ཧྲི་ནོ་མོ་རང་ནས་ནད་པ་རེད། དེ་སེམས་ཁྲལ་སྡུག་བསྔལ་གྱི་ཧྲི་ནོ་སྡུག་བསྔལ་འདུག་དཔེ་དཀའ་ངལ་ཁེལ་དང་། མོ་རང་ན་ཚ་གཟུགས་པོ་ལ་ན་ཚ་བརྒྱུད་དེ་བཞག་ཤུ་གར་དང་ཧའི་དང་དེ་ནས་ད་ན་ཚ་མང་པོ་ན་གཉིས་གསུམ་ན་ཚ་བརྒྱུད་བཞག་ཁོ་རང་ལ་གཟུགས་པོ་བདེ་པོ་མི་འདུག་ཁོ་རང་ལ་གྲོད་ཁོག་སྦོས་དེ་ཡ་འདྲ་བོ་དང་གདོང་པ་ཐམས་ཅད་ཁྲག་ཁང་དེ་གདོང་པ་དམར་པོ་དམར་པོ་དེ་འདྲ་ཆགས་འགྲོ་གི་འདུག་མི་བསམ་པ་ནི་དང་ཁོ་རང་ངོ་མདོག་ཡག་པོ་འདུག་ཁོ་རང་སྐྱོན་མི་འདུག་བསམ་ཡ་ཅིག་ཡོད་རེད། ནང་གི་གནས་ཚུལ་དེ་ཧ་གོ་གི་མ་རེད། ཕྱི་ལོགས་ལྟ་ཡ་དེ་ཁོ་རང་ཚོ་རྫིག་པོ་འདྲ་པོ་མཐོང་གི་ཡོད་ཀྱི་རེད་ལོ། ཨ་ནི་གང་དྲག་དྲག་གནང་ན་ཁྱེད་རོགས་ཞུ་ཡ་ཡིན། ཁོ་རང་བུ་ལོན་མང་པོ་ཡོད་རེད། སྔོན་མ་ངས་རོགས་པ་བྱས་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ཡ་བསྟན་འཛིན་མིག་དམར་ལབ་ཀྱི་ཡོད། ད་ང་རང་སྤྱིར་བཏང་དགོན་པ་ཅིག་ལས་ཀ་བྱེད་ཀྱི་ཡོད། ཨ་ནི་ད་མཚོ་པདྨ་སླེབས་ནས་ཟླ་བ་ལོ་གཅིག་དང་ཙམ་ཞིག་འགྲོ་གི་འདུག་ཨ་ནི་དེའི་བར་ལ་ད་ང་ཚོ་ངོ་ཤེས་པ་དེ་འདྲ་ཁ་ཤས་ཐུག་བྱས་ནས་ངོ་ཤེས་པ་དེ་ཚོ་བརྒྱུད་བྱས་ནས་ཨ་ནི་ཅོ་ཅོ་གི་གནས་སྟངས་དེ་ཅིག་ང་ལ་འགྲེལ་བཤད་ཐོབ་སོང་། ད་དེ་ཅོ་ཅོ་གི་གནས་སྟངས་དེ་འགྲེལ་བཤད་ཐོབ་རྒྱུ་དེ་ཨ་ནི་ཨ་ཅག་ཁོ་རང་གཅིག་པོ་མིན་པ་བྱས་ར། ཨ་ནི་ཅོ་ཅོ་གི་གནས་སྟངས་དེ་དངོས་གནས་རེད་འདུག་རེད་མི་འདུག་བརྗོད་ལ་དེ་ལ་ཡང་ང་རྩད་གཅོད་མང་པོ་བྱེད་དགོས་ཁེལ་སོང་། ཨ་ནི་ཁོ་རང་གི་ཁྲོམ་ས་གཅིག་པ་ཡིན་ནའི་རེད། འདི་གཡས་གཡོན་དེ་ངས་ཡིན་ནའི་རེད། དོན་ཚང་མ་ལ་ཡར་མར་སྐད་ཆ་དྲིས་དེ་བྱེད་དུས་ཙམ་པ་ཡ་ཨ་ནི་ཁོང་ཚོ་ད་ལྟ་དཀའ་ངལ་འཕྲད་བཞིན་པ་དེ་དངོས་གནས་བདེན་པ་ཅིག་རེད་ཤག་ཡ། དེ་ལ་དུས་ཙམ་པ་ཅིག་ཕར་རྫུན་མ་བཤད་བཞག་པ་དང་ཅིག་ག་ལ་རེད་བཟོས་བཞག་པ་དེ་ལས་ཁྱོན་ནས་མ་རེད་ཤག་དེ་དངོས་གནས་བདེན་པ་ཅིག་འདུག་ཨ་ནི་དཀའ་ངལ་འཕྲད་སྟངས་འཕྲད་ལུགས་འགྲོ་དེ་ག་འདྲས་ཅིག་རེད་ཤག་ལབ་ན་ཨ་ནི་སྔོན་མ་ 2017གཡས་གཡོན་དུ་ལ་ཡ་ད་ཁོང་ཨ་ཅག་ཁོང་ཚོ་ལུ་དྷི་ཡ་ན་ཅ་ལག་འདྲ་ཞིག་སྟོན་ག་འགྲོ། ཨ་ནི་དེ་འདྲའི་སྟོན་ག་འགྲོ་ཡོད་དུས་ག་དུས་ག་ཚོད་ལ་ཡ་སྤུ་གུ་དམར་འབྱར་ཞིག་མཉམ་དུ་འཁྱེར་དེ་འདྲ་བྱེད་དུས་ཙམ་པ་ཡ་མི་མེད་འདྲ་འདྲ་བཟོ་བྱས་ནས་ད་ཨ་ཅག་གི་ལག་པ་ལ་ཀེ་ཤི་ཡོད་དེ་ཨ་ནི་འདུག་བྱས་ནས་བརླག་ཤག་ད་མི་དེ་གིས་རྐུས་རྐྱེན། ཨ་ནི་འདུག་སེ་བརླག་དུས་ཙམ་པ་ཡ་འདི་ནང་ལོགས་ལ་ཡ་མི་གི་འབུམ་8འགྲོ་བྱས་ཨ་ནི་སོ་སོ་གི་འབུམ་5བྱས་ཨ་ནི་ད་དེ་གི་གཡས་གཡོན་སྐྱེད་ཀ་དེ་ཚོ་བབས་ཀྱི་ཡོད་དེ་འདྲ་བྱས་ནས་ད་ཁྱོན་བསྡོམས་འདི་འདྲ་འགྲོ་བྱས་ནས་བརླག་ཤག་ད་དེ་བརླག་རྒྱུ་དེ་ཅི་བྱུང་དུ་ཞལ་འདེབས་འགྲོ་སློང་འདི་བྱས་ནས་ད་སྐྱེད་ཀ་དེ་ད་བུ་ལོན་དེ་ཕར་སྤྲད་ཐུབ་ཤག་ད་དེ་འདྲ་འགྲོ་བྱས་ནས། ད་ཕར་སྤྲད་ཐུབ་པ་ཡིན་ནའི་ད་སོ་སོ་ལ་མ་རྩ་ཞིག་མེད་དུས་ཙམ་པ་ཡང་རྗེས་མ་རང་ཅག་ཚོང་རྒྱག་ལ་ཅིག་མི་ཚེ་སྐྱེལ་ཡ་ད་དེའི་ཆེད་དུ་དཀའ་ལས་ཤིག་རྒྱག་དགོས་རེད། ད་དེ་འདྲའི་འགྲོ་ཅིག་གི་དཀའ་ལས་འདི་ལ་ཡ་ཨ་ནི་མི་ངོ་ཤེས་ལ་ཡིན་ནའི་རེད་གཞན་དག་དེ་འདྲའི་གི་བུ་ལོན་འགྲོ་ཅིག་ཡ་ད་ཁོ་རང་གི་ཡ་ད་ལ་རྒྱུ་དེ་འདྲའི་མ་རེད་ད་རོགས་པ་གི་སྙིང་རྗེ་བྱས་ནས་ད་ཁྱོད་ཚོང་རྒྱབ་དེ་འདྲ་བྱས་དེ་བྱས་ལ་ནི་བུ་ལོན་ཕར་བསམ་ཤེས་བྱས་ནས་ཡ་དེ་འདྲ་བྱས་ནས་ཚོང་རྒྱབ། བུ་ལོན་དང་པོ་ཡ་ཚོང་མ་འགྲིག་བུ་ལོན་གཉིས་པ་ཡ་ཚོང་མ་འགྲིག་དེ་འདྲ་བྱས་ནས་ད། དཀའ་ངལ་མང་པོ་ཞིག་བྱས་ནས་བུ་ལོན་མང་པོ་ཆགས་ཤག་ཡ། ཚོང་མ་ཡོང་བྱས་ནས་ད་དེ་མཉམ་དུ་ལོག་ཌའུན་ག་དུས་རྒྱབ་དེ་བྱས་རོགས་དེ་ཡིན་དུས་ཙམ་པ་ཚོང་མ་ཡོང་ནས་བུ་ལོན་དེ་འདྲའི་ལྷག་བསྡད་དུས་ཙམ་པ་ཡ་དཀའ་ངལ་ཤུགས་ཆེན་པོ་ཞིག་སྤྲད་ཤག་ད་དེ་ད་ལྟ་ཉེ་ཆར་ལ་ང་རང་གི་མཐོང་སྟངས་མིག་མཐོང་བྱུང་ཉིན་རེ་གི་ཟས་ཚོང་ཡིན་ནའི་རེད་གང་ཅིའི་ཐོག་ནས་དཀའ་ངལ་དཔེ་ཆེན་པོ་འདུག་ཡ། ད་དོ་བ་གཡས་གཡོན་གྱི་རོགས་པ་གང་ཐུབ་ཐུབ་བྱས་ཤག་ད། ད་ཡིན་ནའི་རོགས་པ་ག་ཚོད་བྱེད་ཐུབ་ཐུབ་བྱས་པ་ཡིན་ནའི་ལས་བུ་ལོན་དེ་ཚོ་དཀའ་ངལ་ཆེན་པོ་ཡིན་དུས་ཙམ་པ་ཡ་འདུག་ལམ་སང་སེལ་ཐུབ་ཡ་ཅིག་ཡོད་མ་རེད། འོ་དེ་མེད་དུས་ཙམ་པ་ཡ་ཨ་ནི་ཁྱེད་རང་ཚོ་གིས་དངོས་གནས་བསམ་ཤེས་བྱས་ནས་རོགས་པ་བྱེད་ཐུབ་ཡིན་ན་དཔེ་ཡག་པོ་ཡོང་ས་རེད་ར། ཨ་ནི་འདིའི་སྐབས་ལ་ཡ་ད་ད་ལྟ་ཅོ་ཅོ་ཁོ་རང་ཡིན་པ་ཆ་བཞག་ནའི་ལས་ཁྲོམ་ས་ཅིག་གི་འགན་འཛིན་འགྲོ་ཞིག་རེད་ཤག་ད་འདིའི་འགན་འཁྱེར་བསྡད་ཀྱི་རེད་ཅིང་ད་ལྟ་དེ་འདྲའི་དཀའ་ངལ་འཕྲད་ཡོད་ནའི་ལས་ཁོ་རང་གིས་ད་དུང་མུ་མཐུད་ནས་ཁྲོམ་སའི་མེམ་བར་དེ་ཚོ་གི་རེ་བ་དེ་འདྲ་བྱས་བྱེད་དུས་ཡ་རྒྱུ་མ་རྒྱུ་མང་པོ་ཆེ་བོ་འཁྱེར་དུས་དེ་བྱས་འདི་ག་ལ་ཡ་ཁོ་རང་གིས་འགན་ཡག་པོ་འཁྱེར་དུས་ཙམ་པ་ཁོ་རང་མི་སྤྱི་དང་ནམ་རྒྱུན་ནས་ལས་ཀ་གང་ཅི་བྱེད་ནའི་ལས་བླ་མ་དཀོན་མཆོག་ཞིག་རེད་ཤག་ད་འདི་ཁྲོམ་ས་འདི་པ་ནི་པ་ཏི་རེད། ཨ་ནི་གལ་སྲིད་ད་ཁ་ལོ་ལས་ཅོ་ཅོ་གི་གཤིས་ཀ་ག་འདྲ་ཡོད་མེད་དེ་པ་ནི་པ་ཏི་ལ་ནམ་རྒྱུན་ནས་ཚོང་རྒྱག་མཁན་གྱི་ཁྲོམ་ས་གི་མེམ་བར་ཁོ་རང་ཚོས་རྒྱུས་རྒྱུས་ཡོད་པ་རེད། ད་དེའི་བི་ཌིའོ་དེ་རྗེས་མ་ཁོ་ཚོ་མཐོང་ནས་ཕལ་ཆེར་ཁོ་ཚོས་ཀྱི་ལ་དོ་ཁོ་རེད་དེ་གནས་སྟངས་འདི་དངོས་གནས་ཡིན་དང་རྫུན་མ་ཡིན་བརྗོད་ར། ཨོ་དེ་འདྲའི་འགྲོ་བྱས་ནས་དཀའ་ངལ་འཕྲད་བསྡད་ཤག་ད་དེ་གི་གནས་སྟངས་དེ་རྩད་གཅོད་བྱས་དེ་འདྲ་བྱས་ནས་ད་དེ་ཅིག་ཁ་ལོ་རེད་བདེན་པ་ཡིན་མེད་ད་དེ་འདྲའི་འགྲོ་ཅིག་ཐབས་ཁ་ལོ་རེད་ཐག་གཅོད་བྱུང་རྒྱུ་ཅིག་རེད་མ་གཏོགས་ལ་ཡ། ཨ་ནི་ཟུར་ལ་ཡ་ད་ཅིག་སྒྲུང་རྫུན་མ་དེ་འདྲ་བཟོས་པ་དང་ཨ་ནི་ཅོ་ཅོ་ཁོ་རང་ཚོ་གི་དེ་འདྲའི་སྒྲུང་དེ་འདྲ་ཅིག་ཁྱབ་གདལ་དེ་འདྲ་གང་བྱུང་ཅིག་ཁྱེར་སླེབས་པ་དེ་འདྲ་ཁྱོན་ནས་མ་རེད་ཤག་ཁོ་རང་ཚོ་དངོས་གནས་འོག་ལ་དཀའ་ངལ་འཕྲད་བསྡད་པ་ཞིག་སྔས་མ་ཁོ་རང་སོ་ལན་ནས་བཞུགས་འདུག་སོ་ལན་ནས་འདི་འདྲ་འགྲོ་ཆེན་དཀའ་ངལ་འཕྲད་དེ་འདྲ་བྱས་ནས་ད་ད་ལྟ་མི་ཚེའི་ཆེད་དུ་ལ་ཡ་འདི་ཞིག་སྤུ་གུ་དང་དེ་ཚོའི་ཆེད་དུ་ལ་ཡ་ད་མཚོ་པདྨ་ལ་ཚུར་སྤོས་ནས་ལོ་ཁ་ཤས་ཤིག་འགྲོ་གི་རེད་ཤག་ཨ་ནི་སྤུ་གུ་ཡིན་པ་ཆ་བཞག་ནས་ཅོ་ཅོ་ལ་སྤུ་གུ་གསུམ་འདུག་གཅིག་དེ་ཆུང་ཆུང་ཞིག་བྱས། ཨ་ནི་གཉིས་པ་དེ་ད་འབྲིང་རིམ་སློབ་གྲྭ་ལ་དེ་འདྲ་འགྲོ་གི་ཟེར། ཆེ་ཤོས་དེ་ཡིན་པ་ཡིན་ནའི་ད་མཐོ་སློབ་ནས་གཡུག་དགོས་ཁེལ་ཤག་ད་ཅོ་ཅོ་ཁོ་རང་ཚོས་ཀྱི་ད་སྤུ་གུ་ལ་ཡ་བརྡབ་གསིག་མ་ཡོང་ཡ་ལ་ཁེ་ཁུ་ཞིག་ལབ་མི་འདུག་ད་ཡིན་ནའི་མོ་རང་གི་གྲོགས་མོ་དེ་འདྲ་བརྒྱུད་དེ་རེ་བྱས་ནས་ཅོ་ཅོ་ཁོ་རང་གི་གནས་སྟངས་འགྲོ་དེ་བུ་མོ་དེ་གི་ཧ་གོ་དེ་འདྲ་བྱས་ནས་མོ་གི་མཐོ་སློབ་གཡུག་ཨ་ནི་ད་ནི་ཉེ་ཆར་དམག་མི་ལ་བཙུད་ཚར་ཟེར་ཤག་ད་འོ་དེ་འདྲ་འགྲོ་བྱས་ནས་བུ་མོ་དེ་ད་བསམ་ཤེས་ཐུབ་དེ་སོང་དཀའ་ལས་ཤིག་རྒྱག་བྱས་དེ་འདྲ་འགྲོ་བྱས་ནས་ད་དཀའ་ལས་རྒྱག་འདུག་ད་དེ་ཡིན་དུས་ཙམ་པ་ཡ། ཅོ་ཅོ་ཁོ་ཚོ་གི་ད་ལྟའི་བུ་ལོན་དེ་ཕལ་ཆེར་འབུམ་12ལས་བརྒལ་བ་རེད་ཤག་འབུམ་12ཅིག་13མ་ཟིན་ཟིན་འདི་འདྲ་འགྲོ་ཅིག་རེད་འདུག་ད་དེ་ཡིན་དུས་ཙམ་པ་ཡ། ཁྱོད་རང་ཚོ་གི་བོད་པ་གཅིག་པ་ཡིན་ནའི་རེད། ཁྱོད་རང་ཚོ་སུ་ཡིན་པ་ཡིན་ནའི་ལས་དངོས་གནས་རོགས་པ་ཞིག་བྱེད་ཐུབ་པ་ཡིན་ན། གང་མི་སྲིད་ཡག་པོ་ཡོང་ས་རེད་ཡ། ད་ལྟ་དཀའ་ངལ་འཕྲད་བཞིན་པ་དེ་ཡིས་ཨ་ནི་གལ་སྲིད་དཀའ་ངལ་སེལ་ཐུབ་པ་ཡིན་ན། དཔེ་མི་སྲིད་ཀྱི། ཅོ་ཅོ་ཁོ་རང་གི་ནང་མིའི་མི་ཚེ་བརྗོད་ར་དེ་ལ་ཕན་ཤི་ད་ཁ་ལོ་རེད་ཕན་ཐོགས་ཆེན་པོ་ཡོང་ས་རེད། ཨ་ནི་ཅོ་ཅོ་ཁོ་རང་ཡིན་པ་ཆ་བཞག་ནས་ལས་བར་སྐབས་ཅིག་ལ་ཡ་དཀའ་ངལ་དེ་འདྲ་འཕྲད་དང་མ་རེད་འཕྲད་འུ་ཐུག་དེ་འདྲ་བྱས་ནས་ཏོག་ཙམ་ད་ནམ་རྒྱུན་ནས་སོ་སོའི་ལས་ཀ་དེ་བླ་མ་ཁ་ལོ་རེད་དྲང་བདེན་བྱེད་ཀྱི་ཡོད་དུས་ཙམ་པ་ཡ་སྲུང་མ་དང་དེ་འདྲ་གི་རྒྱབ་དེ་འདྲ་འགྲོ་བྱས་འདུག་ཡིན་པ་ཡིན་ནའི་ཅོ་ཅོ་ཁོ་རང་གིས་ད་སོ་སོ་ཡི་ད་སོ་སོའི་ནང་མི་དང་ཚང་མ་ལ་ཡ་ད་ཅིག་རྩ་མེད་འགྲོ་དེ་འདྲ་ཡིན་ཐབས་ཤེས་དེ་འདྲ་དེ་ད་སུ་ཡིན་ནའི་ལས་དཀའ་ངལ་འཕྲད་དུས་ཙམ་པ་ཡ་འུ་ཐུག་ཐབས་ཟད་ཡོང་གི་ར་དེ་འདྲ་འགྲོ་བྱས་ནས་ད་དེ་འདྲ་བྱས་འདུག་ད་ཡིན་ནའི་དེ་འདྲ་ཡི་གནས་སྟངས་དེ་རྫུན་མ་མིན་པ་ཡིན་པ་ཆ་ནས་ཨ་ནི་ད་ངས་གསལ་བཤད་དེ་བྱས་ཡིན་ག་དེ་འདྲའི་འགྲོ་དཀའ་ངལ་བྱུང་ཤག་ན་ནི་བྱས་ཙང་ཁྱེད་རང་ཚོ་ཚང་མས་ཀྱི་གལ་སྲིད་རོགས་པ་ཞིག་བྱེད་ཐུབ་ཡོད་ན་དཔེ་མི་སྲིད་ཡག་པོ་ཡོང་ས་རེད། ཨ་ནི་ཅོ་ཅོ་ཁོ་རང་ཚོ་ཡིན་ནའི་བུ་ལོན་དེ་སེལ་ཐུབ་ན་ཨ་ནི་སྙིང་སང་སང་འགྲོ་ཅིག་དང་ཨ་ནི་སོ་སོའི་གི་མ་འོངས་པའི་མི་ཚེ་ལ་སོ་སོ་མུ་མཐུད་ནས་དཀའ་ལས་རྒྱག་ཡ་ལ་ཡ་འབད་བརྩོན་བྱེད་ཡ་གི་རེ་བ་ཤུགས་ཆེན་པོ་འདུག་ བྱས་ཙང་ཚང་མས་ཀྱི་དེ་ལ་ཡིན་གཅིག་མིན་གཅིག་རོགས་པ་ཞིག་གནང་རོགས་བྱེད། ང་རང་ངོས་ནས་རེ་བ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ཁོ་རང་ཚོ་གི་ལོ་རྒྱུས་འདི་དང་ག་རེ་ག་རེ་བྱུང་ཡོད་མེད། དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་ཚང་མ་ཁྱེད་རང་ཚོ་གིས་གསན་ཡོད་ས་རེད་ར་བ། གསན་ཡོད་ས་རེད་ར། ཨ་ནི་ད་ངས་ག་རེ་ཞུ་ཡིན་འགྲོ་སོང་ན་ཁོ་རང་ཚོ་ལ་ད་གང་མང་མང་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ནས་ཞུ་ཡིན་ར། ཁོ་རང་ཚོ་གི་ད་བུ་ལོན་སུབ་པའི་དང་ཨ་ནི་ད་ནམ་རྒྱུན་ང་ཚོའི་མི་ཚེ་དཀྱུས་མ་ནམ་དཀྱུས་མ་ནང་བཞིན་གྱི་མི་འདི་སླེབས་ཐུབ་པའི་ནོར་མལ་ལའིཕ་ལ་སླེབས་ཐུབ་པའི་གི་ག་ལབ་དགོས་རེད། དེ་འདྲའི་གི་རོགས་པ་ཅིག་སླེབས་ཐུབ་པའི་གི་ངེད་ཀྱི་རེ་བ་འདྲ་བྱེད་ཀྱི་ཡོད་ར། ཨ་ནི་དེ་ནང་བཞིན་གྱི་ཨ་ནི་ད་ད་ལྟ་ཁོང་ཚོ་གི་ངེད་ད་ག་ལ་ཁོང་ཚོ་ལ་ད་རོགས་པ་བྱེད་སྟངས་བྱོས་ར། རོགས་པ་བྱེད་སྟངས་དེ་ནི་ཁོ་རང་ཚོ་གི་ངེད་ཀྱི་བེང་ཌི་ཊེལ་ཚང་མ་ངེད་ཀྱི་ཤོག་གུ་དེ་ནང་བྲིས་ནས་ཟུར་ལ་བཞག་ཡོད་ར། ཟུར་ལ་བཞག་དགོས། དེ་ནང་བཞིན་ངས་ཌི་སི་ཀི་རིབ་ཤན་ནང་བཞག་དགོས་ར། ཨ་ནི་གཅིག་ག་རེ་ལབ་ངེས་འགྲོ་སོང་ན་འདི་ནང་ལོགས་ལ་འདི་བེང་ཌི་ཊེལ་ཚང་མ་ཨ་ནི་ཁོ་རང་ཚོ་ཇོ་ལགས་ཨ་ཅག་ཁོ་རང་གཉིས་རང་ག་ཅིག་རེད་ར། ཇོའིན་ཨེ་ཀའུན་ཡིན་ས་རེད། ཇོའིན་ཨེ་ཀའུན་རང་རེད། ཁོ་རང་གཉིས་ག་ཅིག་རང་རེད། ཨ་ནི་འདི་བ་ལ་གུ་གལ་པེ་ནམ་བར་བྱས། ཁོ་རང་གཉིས་ལ་ཨ་ནི་གུ་གལ་པེ་དེ་མི་འདུག་ཨ་ནི་གུ་གལ་པེ་ནམ་བར་འདི་ཨ་ནི་ཁོ་རང་ཚོ་ད་ལྟ་ང་ཚོ་ངོ་ཤེས་པ་རོགས་པ་ཅིག་གིས་ཅིག་ཨ་ནི་ག་ལབ་དགོས་རེད། མིག་དམར་ལགས་ལ་བྱས། ཁོ་རང་ག་ཅིག་འདི་གུ་གལ་པེ་ནམ་བར་རེད་ར། ཨ་ནི་ཁོ་རང་ལ་རྒྱ་གར་འགྲོ་བ་ཡིན་ན་རྒྱ་གར་ནས་དངུལ་བཏང་ཡ་འགྲོ་དེ་འདྲ་བྱེད་པ་ཡིན་ན་ར། ཨ་ནི་གུ་གལ་པེ་ནང་བཏང་ན་འགྲིག་གི་རེད། ཨ་ནི་ད་གཙོ་བོ་ག་རེ་ཡིན་ན་ཨ་ནི་ང་ཚོ་ང་ལག་པ་ལ་དངུལ་ཅིག་སླེབས་མེད་ར་བ། དངུལ་ཅིག་སླེབས་མེད། ཚང་མ་དངུལ་ག་རེ་བྱུང་བ་ཡིན་ན་ཚང་མ་ཁོ་རང་གཉིས་ལ་ཁ་ཐུག་དངུལ་སླེབས་ཡ་ཅིག་རེད་རང་རེད་ར་བ། མིག་དམར་ལ་འགྲོ་བ་ཡིན་ན་མིག་དམར་ལ་འགྲོ་བ་ཡིན་ན་ཁོ་རང་བརྒྱུད་ནས་ང་ཚོ་ལ་བརྙན་ཐུང་འདི་བཟོ་རོགས་བྱེད་དང་ལབ་ནས་ཡོད་བ། འདུག་བྱས་ནས་བསྡད་སྐྱོ་རེད་ར་བ། རོགས་པ་བྱེད་རོགས་བྱེད་དང་ལབ་ནས་ཁོ་གཉིས་དཀའ་ངལ་འཕྲད་ཀྱི་འདུག་ལབ་ནས་རེད། ཨ་ནི་མིག་དམར་ལགས་ཀྱིས་ཨ་ནི་ཁོ་རང་དངུལ་ག་རེ་བྱུང་བ་ཡིན་ན་ཁོ་རང་ལ་རྩིས་རྒྱག་ཨ་ཅག་ལགས་ཁོ་གཉིས་ཅོ་ཅོ་ཁོ་གཉིས་ལ་རྩིས་རྒྱག་གི་རེད་ར། ཨ་ནི་དེ་ནས་དུས་ཚོད་རྩིས་ག་རེ་བ་དངུལ་ག་རེ་ག་རེ་བྱུང་སོང་ཨ་ནི་རྗེས་ལ་ང་ལ་ལབ་ནས་ཨ་ནི་ངེད་ཀྱིས་རྗེས་ལ་ཨབ་ཌེ་ཊི་ག་ལེ་ག་ལེ་ཨབ་ཌེ་ཊི་བྱེད་དགོས་ར། འོ་དེ་འདི་རོགས་བྱེད་ཡིན།